ཨོ་ལྷན་རྒྱས་ཚོ་ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་ཡིན་གྱི་རེད། ཨ་ནི་བརྙན་འཕྲིན་འདི་ནང་ལ་ཨ་ནི་ངེད་ཀྱི་ང་ཚོ་ལག་ཐོག་ཁ་པར་ནང་ལོགས་ཀྱི་ཨ་ནི་སི་ཊོ་རེཇ་ཡོད་ར། ཨ་ནི་ཤོང་ཚད་དེ་ཨ་ནི་སྟོང་པ་ག་འདྲས་ག་འདྲས་བཟོ་དགོས་ཡོད་མེད། ཨ་ནི་ང་ཚོ་དེང་སང་མང་ཆེ་དཀའ་ངལ་འཕྲད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ངའི་ལག་ཐོག་ཁ་པར་ཅིག་ཉོས་ཡོད་ན་ར། ཨ་ནི་སེམ་སང་དང་ཨེན་ཌྲོའིཌ་ཕོན་ག་རེ་ཡིན་ན། ཨ་ནི་ད་དེ་ཇི་བི་ཁོང་ཚོ་ག་རེ་ཇི་བི་དེ་ལི་མི་ཊེཌ་སྤྲད་ཀྱི་རེད། དཔེར་ན་ཆ་བཞག་ན་6 ག་ལབ་དགོས་རེད། 8GB ས་ཆ་སྤྲད་སྲིད་པ་རེད། ཡང་མིན་ན་16GB སྤྲད་སྲིད་པ་རེད། མང་ན་ཇི་བི་32བར་དུ་སྤྲད་ཀྱི་འདུག་ཡིན་ནའི་ང་ཚོ་གི་ཨ་ནི་པར་བརྒྱབ། ཨ་ནི་བི་ཌིའོ་བཟོས་མང་པོ། དེང་སང་དུས་ཚོད་པར་དང་བི་ཌིའོ་མང་པོ་བཟོ་དུས་ཙམ་པ་ཨ་ནི་ས་ཆ་དེ་ལམ་སང་ཁེངས་འགྲོ་གི་འདུག་བྱས་ཙང་ད་ས་ཆ་དེ་མང་པོ་ཁེངས་ན་ང་ཚོ་སྟོང་པ་བཟོ་ཡས་ཀྱི་ཐབས་ཤེས་ཁ་ཤས་ཅིག་ཡོད་རེད། ཨ་ནི་འདི་ག་འདྲས་བྱེད་དགོས་ཡོད་མེད་ཅིག་ཡོད་རེད། དེ་ངས་ཨ་ནི་བོད་སྐད་ནང་ལ་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་ག་ཅི་ན་ན་ཁ་ཤས་ཡང་ཨིན་ཇི་ཡག་པོ་གོ་མ་ཚོད་དུས་ཙམ་པ་ཡང་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་ཨ་ནི་བརྙན་འཕྲིན་དེ་གཟིགས་རོགས་གནང་། བརྙན་འཕྲིན་དེ་ཨ་ནི་གལ་སྲིད་ཐུགས་ཕན་གསོས་ཡོད་ན་ཨ་ནི་རོགས་པ་གཞན་པ་མཉམ་དུ་ཨ་ནི་ཤེར་བྱེད་རོགས་གྱིས། ནང་མི་མཉམ་པོ་ཤེར་བྱེད་རོགས་གྱིས། ཨ་ནི་ད་དེ་དཔེར་ན་ངའི་ཕོན་འདི་ཨེན་ཌྲོའིཌ་རེད་རོ། ཨེན་ཌྲོའིཌ་ཕོན་ཡིན་དུས་ཙམ་པ་ད་ང་དེ་ནས་གལ་སྲིད་ས་ཆ་ངའི་ཡ་ད་ལྟ་ད་ཁེངས་མི་འདུག་རོ། ཡིན་ནའི་གལ་སྲིད་ང་ས་ཆ་སྟོང་པ་ད་འདོད་བཟོ་དགོས་ཡོད་ན་ངས་དང་པོ་ག་རེ་བྱེད་ཀྱི་རེད། སོ་སོ་གི་གེ་ལེ་རི་རོ། གེ་ལེ་རི། གེ་ལེ་རི་ནང་ལོགས་ལ་ཨ་ནི་གེ་ལེ་རི་ནང་ལོགས་ལ་ཨ་ནི་བི་ཌིའོ་ཡོད་ར། དང་ཤོས་བི་ཌིའོ་དཔེར་ན་ཝ་ཊི་སེབ་ནས་ཕར་ཚུར་བི་ཌིའོ་བཏང་རྒྱུ་འདུག་དང་། ཨ་ནི་སོ་སོ་གི་བི་ཌིའོ་སྔོན་མ་སྔོན་མ་བཟོས་ནས་བཞག་བཞག་རྒྱུ་འདུག་ཡོད། ངས་ག་བྱེད་ཀྱི་རེད། དེ་ཚོ་ཚང་མ་གེ་ལེ་རི་ནང་འགྲོ། བི་ཌིའོ་ཚང་མ་ཌི་ལིཊ་བཏང་ཤེར། བི་ཌིའོ་ཌི་ལིཊ་དང་པར་ཌི་ལིཊ་དེ་ཚོ་བེད་སྤྱོད་མེད་མཁན་དེ་ཚོ་བཏང་ན་བཏང་ཡ་དེ་ཕལ་ཆེར་ཚང་མ་མཁྱེན་གྱི་རེད་རོ། ཨ་ནི་དང་ཤོས་ག་རེ། སའི་ཛི་ཆེ་ཤོས་དེ་ག་རེ། ས་ཆ་མང་ཤོས་དེ་ག་རེ། བི་ཌིའོ་ཟེར་རོ། ཨ་ནི་དང་ཤོས་དེ་བི་ཌིའོ་ཌི་ལིཊ་བཏང་དགོས། བི་ཌིའོ་ཌི་ལིཊ་ཚང་མ་བཏང་ཚར་ན། ཨ་ནི་གཉིས་པ་དེ་ལ་པར་དགོས་ཡ་མེད་རྒྱུ་བརྗོད་ར། པར་དགོས་ཡ་མེད་རྒྱུ་ཚང་མ་དེབ་གཅིག་ལ་སེ་ལེག་བྱས། ཨ་ནི་ཌི་ལིཊ་བཏང་ཡ་རེད། ད་དེ་བཏང་ཚར་ན་ད་དུང་ཡང་སྟོང་པ་ཁ་ཤས་ཆགས་ཀྱི་མ་རེད་རོ། ད་དེ་འདྲའི་གནས་སྟངས་ལ་ཐུག་ན་རོ། ཨ་ནི་ཐབས་ཤེས་གཞན་པ་ཅིག་ག་ཡོད་རེད། ཨ་ནི་ཚང་མས་སེ་ཊིང་ནང་ལ་འགྲོ། སེ་ཊིང་ནང་ལ་འགྲོ་ནི་ཨ་ནི་ཨེབ་ལབ་ཡ་འདུག་དེ། ཨེབ་ལབ་ཡ་དེ་ནང་འགྲོ། དེ་ནང་འགྲོ་ནི་མེ་ནེཇ་ཨེབ་ལབ་ཡ་ཞིག་འདུག་དེ་ནས་ནེམ། ད་མེ་ནེཇ་ཨེབ་ནང་སུ་ཁྱོད་རང་གི་ལག་ཐོག་ཁ་པར་ནང་ལོགས་ལ་ཨ་ནི་བཀོལ་ཆས་རུ་ར་ད་ཨེབ་དེ་ག་རེ་ག་རེ་བླུགས་ཡོད་མེད་ཚང་མ་སྟོན་གྱི་རེད། དེ་ཨིན་སི་ཊ་གྷ་རམ་འདུག་ངས་ཞིག་ནང་ལ་ཨ་ནི་སེ་ཀྱུ་རི་ཊི་ག་ཅིག་འདུག་དེ་ཨ་ནི་ས་ཆ་ཨེབ་དེ་ཚོ་གི་ས་ཆ་ག་ཚོད་ག་ཚོད་ཟ་གི་ཡོད་མེད་དེ་ཚང་མ་སྟོན་གྱི་འདུག་ཕེས་བུག་འགྲོ་ཡོད་ན་དེ་ཨེམ་བི་140ཟ་གི་འདུག་ད་ང་དེ་ནས་ར་ཨ་ནི་ག་ཅིག་རེད་ངེད་ཀྱི། དཔེར་ན་ཕེས་བུག་འགྲོ། ཕེས་བུག་འགྲོ་ན་ད་ས་ཆ་ཆེན་པོ་བཞག་གི་འདུག་ཕེས་བུག་དེ་ནེམ། ནེམ་པ་དང་ཨ་ནི་དེ་མ་སྲིད་ད་རོ། དེ་ཀི་ལེར་ཌ་ཊ་ལབ་ཞིག་འདུག་བ་དེར། ཀི་ལེར་ཌ་ཊ་དེ་ནེམ། ཀི་ལེར་ཌ་ཊ་དེ་ནེམ་པ་དང་ཨོབ་ཤན་གཉིས་ཐོན་གྱི་འདུག་གང་དེ་ལ་ཀི་ལེར་ཌ་ཊ་ཅིག་དང་བ་ལ་ཀི་ལེར་ཀེཤ་ལབ་ཞིག་འདུག་ཀི་ལེར་ཌ་ཊ་དེ་གལ་སྲིད་ཨེ་འདྲ་ནེམ་པ་རེ་ཅིག་ཡིན་ན་རོ། ཨ་ནི་ག་ཅིག་རེད། ཁྱོད་རང་གི་ཕེས་བུག་ནང་ལོག་ཨིན་བྱེད་རྒྱུ་གི་མིང་དང་ཡུ་ཛར་ནེམ་དང་པ་སི་ཝར་ཌི་ཅིག་ཡོད་ར། དེ་ཚང་མ་བརླག་འགྲོ་གི་རེད་ད། བྱས་ཙང་ཀི་ལེར་ཌ་ཊ་ལབ་ཡ་དེ་གལ་སྲིད་བྱེད་ག་བྱེད་ན་ར། ཕེས་བུག་གསར་པ་ཌའུན་ལོཌ་ཆགས་རྒྱུ་འགྲོ་ཆགས་ཀྱི་རེད་ད། ཁྱོད་རང་ཌ་ཊ་སི་ཊོར་བྱས་ནས་བཞག་རྒྱུ་ཡོད་ར། ཁྱོད་རང་མོ་བཱའིལ་ཕོན་ནང་ལ། ཨ་ནི་འོ་དེ་ར། ཨ་ནི་ཌི་ལིཊ་འགྲོ་ཤེས་རེད། ཨ་ནི་ཕ་ལ་ཕེས་བུག་ཡོད་ཁྱོད་ཨེབ་དེ་གསར་པ་ཌའུན་ལོཌ་བྱེད་རྒྱུ་འགྲོ་ཆགས་ཀྱི་རེད། ད་གལ་སྲིད་བ་དེ་བྱེད་ག་བྱེད་ན་ར། བ་དེ་བྱེད་ག་བྱེད་ན་འགྲིག་གོ་ར། ཨོ་ཁེ་ལབ་ད་ར། ཀེཤ་སྟོང་པ་ཆགས་སོང་། That means ཡོད། ད་ལྟ་ཨེམ་བི་ཅིག་ཡོད་ར། སའི་ཛི་ཏིས་ཆུང་འགྲོ་ཡོད་དེ། ས་དེ་140ནས་ག་ཚོད་ཆགས་སོང་། 122ཆགས་སོང་། ད་དེ་ཚོ་གལ་སྲིད་དེ་ཀི་ལེར་ཌ་ཊ་དེ་བྱས་ཡོད་མ་རེད་ད། ཀི་ལེར་ཌ་ཊ་དེ་ཀི་ལེར་ཨོལ་ཌ་ཊ་དེ་སུབ་པ་བྱས་ན་ཁྱོད་རང་གི་ཕེས་བུག་གི་ཨའི་ཌི་དང་ཨ་ནི་པ་སི་ཝར་ཌི་འདི་གཉིས་ལ་བླུགས་ནས་བཞག་བཞག་རྒྱུ་ཡོད་ར། དེ་ཚང་མ་བརླག་འགྲོ་གི་རེད་ད། ཚང་མ་ཡང་མགོ་ནས་བླུགས་དགོས་ཀྱི་རེད་ད། ཨ་ནི་ཁ་ཤས་ཕེས་བུག་ཨའི་ཌི་དང་དེ་ཚོ་དྲན་པ་ཉར་གི་མི་འདུག་ཨ་ནི་ཡང་དཀའ་ངལ་འཕྲད་ཀྱི་རེད། ཨ་ནི་འོ་དེ་གི་ར་ཀི་ལེར་ཀེཤ་ལབ་ཞིག་འདུག་ཀེཤ་ལབ་དེ་བྱེད་དགོས་རེད་ལབ་ཡིན་ར། ཀེཤ་དེ་ག་རེ་ལབ་ན། ཀེཤ་དེ་ཀེཤ་མེ་མོ་རི། ཀེཤ་དེ་མེ་མོ་རི་གཅིག་རེད། ཀེཤ་དེ་གི་ལས་ཀ་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་ཊེམ་པོ་ར་རི་དགོས་ཡས་ཅིག་ཡོད་ར། ཊེམ་པོ་ར་རི་དཔེར་ན་ཆ་བཞག་ན། ཁྱོད་རང་ཕེས་བུག་ལོག་ཨིན་བྱས་ནས་ཨ་ནི་ཏིས་ཕེས་བུག་ཁྱོད་ལོག་ཨིན་བྱེད་ད། ལོག་ཨིན་བྱས་ནས་མི་གཞན་པ་ཡང་མ་ཕེས་བུག་ཕིཌ་ཏིས་ལྟ་རེད་ར། སི་ཊོ་རི་དེ་ཚོ་ཏིས་ལྟ་རེད་ད། ཨ་ནི་དེ་ནས་ཕེས་བུག་བཞག་རེད་ར། ཨ་ནི་ཨེབ་གཞན་པ་ཅིག་བེད་སྤྱོད་བྱེད་ད། བྱས་ནས་ཕེས་བུག་ལ་རང་འཇགས་འགྲོ་དུས་ཙམ་པ་པར་དང་དེ་ཚོ་འདི་ངས་ལྟ་རྒྱུ་དེ་རང་འཇགས་ཐོན་གྱི་འདུག་འོ་དེ་ག་རེ་གི་ཐོན་ག་ཅིག་ཐོན་གྱི་ཡོད་ལབ་ན་ཀེཤ་མེ་མོ་རི་གི་བཀའ་དྲིན་གྱིས་ཐོན་གྱི་ཡོད། ག་ལབ་ན་དེ་ཊེམ་པོ་ར་རི་རེད་བ། ཊེམ་པོ་ར་རི། ད་གལ་སྲིད་ཕོན་རི་སི་ཊར་ཊི་འགྲོ་ཅིག་བྱ་བ་བྱས་ན་ཡང་མགོ་ནས་ཐོན་གྱི་མི་འདུག་མགོ་ནས་ལོཌ་བྱེད་ཀྱི་འདུག་འོ་དེ་རེད། ད་ཌ་ཊ་ལབ་ཞིག་འདུག་ཌ་ཊ་ལབ་དེ་འདིར་ད། ཌ་ཊ་ལབ་དེ་ ཨ་ནི་ཁྱོད་རང་གི་ཕེས་བུག་ནང་ལ་ཨའི་ཌི་དང་པ་སི་ཝར་ཌི་དེ་ཐེངས་མ་གཅིག་བླུགས་བཞག་ན་གོ་ནས་གོ་ནས་བླུག་དགོས་མི་འདུག་ཨ་ནི་ལོག་ཨའུཊ་མཚམས་མཚམས་ལོག་ཨའུཊ་མ་བྱས་ནས་བཞག་བཞག་ན་ཡང་འགྲིག་གི་འདུག་ཨ་ནི་འོ་དེ་ལ་ག་རེ་ཌ་ཊ་ལབ་དགོས་རེད། བེ་སི་ཀ་ལི་ད་ཌ་ཊ་མིན་ཌ་ཊ་ཡིན་ད་པར་དང་དེ་ཚང་མ་ལ་ཌ་ཊ་ལབ་དགོས་རེད་ད་ལས་ད། ཡིན་ནའི་ད་ལྟ་ཀོན་ཊེག་སི་ཡོད་ར། འདི་ནང་ལ་ཨ་ནི་ཌ་ཊ་ལབ་ཡ་དེ་ཁྱོད་རང་གི་ད་ཕེས་བུག་ནང་ལ་ལོག་ཨིན་ཨའི་ཌི་ཡིན་ན་ཡང་རེད། པ་སི་ཝར་ཌི་ཡིན་ན་ཡང་རེད། ཨ་ནི་ག་ལབ་དགོས་རེད། ཌ་ཊ་པར་མ་ནེན་ཊི་ཌ་ཊ་ཁ་ཤས་ཅིག་དགོས་རེད་ད་ཡོད། འོ་དེ་ཡུ་ཛར་གྱིས་བླུགས་བཞག་རྒྱུ་ཡོད། ཨ་ནི་འོ་དེ་ལ་ཌ་ཊ་ལབ་དགོས་རེད། ད་ཨ་ནི་དེ་རེད་བ། ད་ཁ་ཅིག་རེད། དཔེར་ན་སའིཛ་ཨེབ་སའིཛ་མང་ང་མང་ང་ཟ་མཁན་འདུག་ཨ་ནི་འོ་དེ་ཚོ་ཚང་མ་ཨ་ནི་ཀི་ལེར་ཀེཤ་བྱས་བཞག་རེད། ཀི་ལེར་ཀེཤ་བྱས་ད་དེ་ཚང་མ་བ་རི་བ་རི་བྱས་འགྲོ་གི་རེད་བ། དེ་ནས་ག་རེ་ད་ག་ཅི་རེད། ཨ་ནི་ཨེབ་དགོས་ཡ་མེད་རྒྱུ་བརྗོད་ར། དཔེར་ན་ཆ་བཞག་ན་ར་ཨེབ་དགོས་ཡ་མེད་རྒྱུ། ཁྱོད་ཀྱིས་ལོ་ལ་ཨེབ་ཐེངས་མ་གཅིག་གཉིས་བེད་སྤྱོད་བྱེད་ཀྱི་ཡོད་འདུག་ཨ་ནི་དེ་དཔེ་དེ། ད་གལ་སྲིད་དཔེར་ན་གེམ་འགྲོ་ཡིན་ན་ར་གེམ་གལ་སྲིད་བེད་སྤྱོད་བྱེད་ཀྱི་མེད་ན་ཨ་ནི་གེམ་དེ་ཁ་ཅིག་རེད་ཁ་ཐུག་ནི་མར་བཏོན་བཞག་རེད། ཨ་ནི་དེ་གེམ་དེ་དང་ངའི་གེམ་དེ་ན་དེ་དང་། དེ་ཡོད་དུས་ཙམ་པ་ཁ་ཅིག་རེད། ད་ས་དེ་ཀི་ལེར་ཌ་ཊ་བྱས་ཡིན་པ། ད་ཀི་ལེར་ཌ་ཊ་བཞག་ཞིག་རོ། ཀི་ལེར་ཌ་ཊ་འབྲེལ་བ་ག་ལ་མར་བཏོན་ར་བེད། ཨ་ནི་ཨན་ཨིན་སི་ཊོལ་ལབ་དེ་ནས་མེད། Uninstalling will remove all app data ལབ་དོ། ཨན་ཨིན་སི་ཊོལ་བྱས་ན་ཨེབ་ཌ་ཊ་དེ་མཉམ་དུ་རི་མུབ་ཆགས་དགོས། ཨ་ནི་ཨོ་ཁེ་ལབ་ཡ་གཅིག་པུར། ཨ་ནི་དེ་བྱས་ར་དེ་ཨེབ་དགོས་ཡ་མེད་རྒྱུ་དེ་ཚོ་མར་བཏོན་རོ། ཨ་ནི་ཐབས་ཤེས་དེ་གཅིག་རེད་རོ། ཨ་ནི་ཐབས་ཤེས་གཞན་པ་གཅིག་ག་རེ་ལབ་ན་རོ། ཨ་ནི་ཕའིལ་མེ་ནེ་ཇར་ཡོད། ཚང་མ་ལ་ཕའིལ་མེ་ནེ་ཇར་ཡོད་རོ། ཕའིལ་མེ་ནེ་ཇར་ནང་འགྲོ་རོ། ཕའིལ་མེ་ནེ་ཇར་ནང་འགྲོ། ཕའིལ་མེ་ནེ་ཇར་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། འདི་བྱས་རེད་ག་རེ། ཕའིལ་མེ་ནེ་ཇར་ནང་ལོགས་ལ་ཨ་ནི་ཕོལ་ཌར་ཁ་ཤས་དགོས་ཡ་མེད་རྒྱུ་འདྲ་ཡོད་རེད། ཕོལ་ཌར་ཁ་ཤས་དགོས་ཡ་མེད་རྒྱུ། ཕོལ་ཌར་དགོས་ཡ་མེད་རྒྱུ་དེ་ཚོ་ད་ག་ཅི་ཡོད་ད། བེ་སི་ག་རེ་ལབ་ན་རོ། ཕོལ་ཌར་རེ་རེ་གཉིས་རེ་སྔོག་ཡ་རེད། ད་དཔེར་ན་ཆ་བཞག་ན་དེ། འདི་ན་ལྟ་དུས་ཙམ་པ་སྟོང་པ་རེད་དོ། ཨེམ་ཊི་ལབ་དུས་ཙམ་པ་ངས་ག་རེ་དེ་ཌི་ལིཊ་བཏང་བཞག་ན་འགྲིག་གོ་རེད། ཌི་ལིཊ། ད་འོ་དེ་འདྲའི་ག་ཡིན་ན་ང་ཚོ་ཨེབ་ཨིན་སི་ཊོལ་བྱེད་དུས་ཙམ་པ་རོ། ཨ་ནི་ཕོལ་ཌར་ཁ་ཤས་ཨེབ་ཁོ་རང་གིས་ཨིན་སི་ཊོལ་ཁི་རི་ཨེཊ་བཟོས་བཞག་གོ། ནང་ལོགས་ལ་ཌ་ཊ་ཉར་ཡ་ཡིན་ན་རེད། ཨ་ནི་ཀེཤ་མེ་མོ་རི་ཉར་ཡ་ཡིན་ན་རེད། དེ་ཚོ་ཕོལ་ཌར་ཚང་མ་ཁི་རི་ཨེཊ་བྱས་བཞག་གོ་ཨེབ་ཀྱིས་ཡོ། བྱས་ཙང་ཨ་ནི་ཕོལ་ཌར་དགོས་ཡ་མེད་རྒྱུ་དེ་ཚོ་ཌི་ལིཊ་བཏང་བཞག་ན་འགྲིག་གོ་རེད། ཨ་ནི་དེ་ཚོ་བྱས་ན་རེད་བ། ཨ་ནི་སའིཛ་དེ་དགའ་རབ་ཅིག་ཉུང་འགྲོ་གི་རེད་བ། ད་ངས་དང་ཤོས་ག་ལ་སོ་བི་ཌིའོ་དགོས་ཡ་མེད་རྒྱུ་བྱས། དེ་ནས་པར་དགོས་ཡ་མེད་རྒྱུ་བྱས། ཨ་ནི་དེ་ནས་གཞས་དགོས་ཡ་མེད་རྒྱུ། གཞས་ནམ་རྒྱུན་མ་ཉན་མཁན་འདུག་གཞས་དགོས་ཡ་མེད་རྒྱུ་མར་བཏོན་ན་ཤོད་ན་འགྲིག་གོ་རེད། གཞས་བཏོན་ཡ་དེ་ཕའིལ་མེ་ནེ་ཇར་ནང་འགྲོ་ནས་བཏོན་དགོས་རེད་ད། ཕའིལ་མེ་ནེ་ཇར་ནང་འགྲོ། ཨ་ནི་གཞས་ནང་ལོགས་ལྟ། འོ་དེ་ནས་ཌི་ལིཊ་བཏང་ཡ་རེད། ཨ་ནི་དེ་ནས་ཨེབ་དེ་སིས་ཊམ་ནང་ལ་འགྲོ། སིས་ཊམ་ནང་ལ་འགྲོ་ནི། ཨ་ནི་ཨེབ་ནང་ལ་འགྲོ། ཨེབ་ནང་འགྲོ་ནི། ཨ་ནི་ཀི་ལེར་ཀེཤ་ལབ་ཡ་ཀེཤ་ཌ་ཊ་མ་རེད་ད། ཀེཤ་ལབ་ཡ་དེ། འོ་དེ་བྱེད་དགོས་རེད། དེ་ནེག་སི་ཨ་ནི་ཨེབ་དགོས་ཡ་མེད་རྒྱུ། བཀོལ་ཆས་དགོས་ཡ་མེད་རྒྱུ། བེད་སྤྱོད་མེད་རྒྱུ་དེ་ཚོ་མར་བཏོན་བཞག་ཡ་རེད། གེམ་འགྲོ་ད་ཙག་ག་ཙིག་གི་མང་པོ་བརྗོད་རོགས། ནམ་རྒྱུན་ནས་བེད་སྤྱོད་མང་པོ་མེད་རྒྱུ་དེ་ཚོ་མར་བཏོན་བཞག་ཡ་རེད། དེ་ནས་ལཱ་སི་ལ་ག་རེ། ཨ་ནི་ཕའིལ་མེ་ནེ་ཇར་ནང་འགྲོ། ཕའིལ་མེ་ནེ་ཇར་ནང་ལ་ཕོལ་ཌར་དང་ཕའིལ། དཔེར་ན་ཆ་བཞག་ན་ང་ཚོ་གི་ཨོན་ལའིན་ཌོ་ཀུ་མེན་ཊི་ཕར་ཚུར་བཏང་དུས་ཙམ་པ། ཝ་ཊི་སེབ་བརྒྱུད་ནས་བཏང་དུས་ཙམ་པ་ཌོ་ཀུ་མེན་ཊི་ཌའུན་ལོཌ་ཆགས་ཀྱི་འདུག་ཌའུན་ལོཌ་མ་ཆགས་ན་ལྟ་ཡ་ཡོད་མ་རེད། ཌའུན་ལོཌ་ཆགས་རྒྱུ་དེ་ག་ཅིག་དགོས་རེད། ང་ཚོ་མེ་མོ་རི་ནང་བསྡད་བསྡད་དགོས་རེད། དཔེར་ན་PDF ཕའིལ་དེ་པེ་ཇི་གསུམ་བཞི་ཡོད་རྒྱུ་རེད། ཕར་ཚུར་བཏང་དུས་ཙམ་པ་མེ་མོ་རི་ནང་མོ་བཱིལ་ཕོན་ནང་བསྡད་དགོས། ད་འོ་དེ་ཚོ་འདུག་ལྟ་ཡ་མི་འདུག་ཕའིལ་མེ་ནེ་ཇར་ནང་འགྲོ་ན་མ་ཤ་གུ་མ་རེད། འོ་དེ་ད་དེ་ཚོ་ཚང་མ་ཌི་ལིཊ་བཏང་ཡ་རེད། དཔེར་ན་དེབ་པེ་ཇི་1000ཡོད་རེད། ཡར་མར་བཏང་དུས་ཙམ་པ་དེབ་ད་ཁྱོད་ལྟ་ཚར་ར་རོ། ཡིན་ནའི་དེབ་དེ་གི་སའིཛ་དེབ་1000ལབ་དུས་ཙམ་པ་སའིཛ་ག་ཚོད་སླེབས་རེད་བསམ་ན། ཨེམ་བི་400་500སླེབས་རོ། མུ་བི་གཅིག་གི་འདྲ་བོ་སའིཛ་ཡོད། བྱས་ཙང་ཨ་ནི་ད་དེ་ཚོ་གྲངས་དེ་ཨ་ནི་ག་ཅིག་དགོས་རེད། མོ་བཱིལ་གྱི་ལག་ཐོག་ཁ་པར་གྱི་ས་ཆ་ཟ་གོ་རེད། ཨ་ནི་བྱས་ཙང་ཨ་ནི་ང་ཚོ་མེ་མོ་རི་ཀཱཌ་ཨེག་སི་ཊྲ་ཉོ་དགོས་ཀྱི་འདུག་འོ་དེ་བྱས་ནས་ཨ་ནི་ད་དེ་བརྙན་འཕྲིན་འདི་བརྒྱུད་ནས་རོ། ཨ་ནི་ངེད་ཀྱི་ལྷན་རྒྱས་ཚོ་ལ་ཨ་ནི་ག་ལ་ལག་ཐོག་ཁ་པར་གྱི་སི་ཊོ་རེཇ་ཡོད་ར། ཤོང་ཚད་དེ་ཨ་ནི་ག་འདྲས་སྤར་དགོས་ཡོད་མེད་ཅིག་ཡོད་ར། དེའི་ཐོག་ལ་ཨ་ནི་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་ར། ཨ་ནི་བརྙན་འཕྲིན་དེ་ཐུགས་ཕན་གསོས་ཡོད་ན་ཨ་ནི་ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། ཐུགས་རྗེ་གནང་།